རྒྱལ་བ་རྒོད་ཚང་པ་གིས་འདི་སྐབས་ལ་ཡང་མགུར་གཅིག་ཡོད་རེད། འགྱུ་བ་དངོས་མེད་བསེར་བུ་འདྲ། འཛིན་པ་མ་ཞུགས་འགྱུས་པས་ཆོག་ཚིག་དཔེ་སྙན་པོ་ཡོད་རེད། འགྱུ་བ་ཟེར་ཏེ་ད་གིན་འགྱུ་བྱེད་ཟེར་ནས་གཅིག་པ་རེད། ཨ་འོ་ག་དེ་འགྱུ་བ། འགྱུ་བ་ཟེར་ཡ་དེ་རྣམ་རྟོག་དེ་འགྱུ་བ་ཟེར་ན་སུ་རེད། རྣམ་རྟོག་རེད། འགྱུ་བ་དངོས་མེད་ཟེར། དངོས་མེད་ཟེར་ན་དངོས་པོར་མ་གྲུབ་པ། བསེར་བུ་འདྲ། བསེར་བུ་ཟེར་ན་རླུང་རེད་བ། རླུང་བསེར་བུ་ཟེར། བ་འོ་ས་འགྲེང་བུ་སེ་ར་བསེ་ར་བ་ཞབས་ཀྱུ་བུ། འགྱུ་བ་དངོས་མེད་བསེར་བུ་འདྲ། རླུང་ཟེར་ཡ་དེ་མཐོང་ཡ་ཡོད་མ་རེད་བ། ཅེས་ཡོང་ནས་ཡོང་བསྡད་ཡོད་རེད་དེ་ཡང་བརླག་ཚར་བ་རེད། མཐོང་ཡ་མི་འདུག་ག་དེ་ཡིན་དུས་རྣམ་རྟོག་ཟེར་ཡ་དེ་རྩད་གཅོད་ན་རླུང་ལྟ་བུ་རེད། དངོས་མེད། གཟུགས་ཅན་མིན་པ། མཐོང་རྒྱུ་མེད་པ། རིག་རྒྱུ་མེད་པ་ཞིག་རེད་བ། འགྱུ་བ་དངོས་མེད་བསེར་བུ་འདྲ། སྐྱེ་བཅུག་ཤོག་གསུང་བ་རེད། རྣམ་རྟོག་སྐྱེས་སོང་ན་ཞེད་སྣང་སྐྱེ་དགོས་མ་རེད། སྐྱེ་བཅུག་ཤོག་ག་རེ་ཟེར་ན་ཟེར། ཚིག་རྐང་གཉིས་པ་དེ་ལ་འཛིན་པ་མ་ཞུགས་ཟེར། དེ་ལ་ཞེན་ཆགས་མ་བྱེད་ཟེར། རྣམ་རྟོག་ལ་དམ་པོར་མ་འཛིན་གསུང་བ་རེད། རྣམ་རྟོག་དེ་སྐྱེ་བཅུག་སྐྱེ་ན་སྐྱེ་ཤོག་ཁྱད་པར་ཡོད་མ་རེད། ཞེད་སྣང་བྱེད་དགོས་ཡ་དང་དངངས་སྐྲག་བྱེད་དགོས་ཡ་དང་ཡ་ང་བ་བྱེད་དགོས་ཡ་ཡོད་མ་རེད། འགྱུ་བ་དངོས་མེད་བསེར་བུ་འདྲ། འཛིན་པ་མ་ཞུགས་འགྱུས་པས་ཆོག་ཨ་འོ་ག་ས་ཀྱ་ཀྱུ་ས་འགྱུ་པ་ས་པས་རྣམ་དབྱེ་གསུམ་པ་བྱེད་སྒྲ། འགྱུས་པས་ཆོག་ཟེར་འགྲིག་གི་རེད། ཁོ་འགྱུ་སོང་ན་ཁྱད་པར་ཡོད་མ་རེད་གསུང་བ་རེད། ཟེར་དུས་རྣམ་རྟོག་སྐྱེས་ན་སྐྱེ་བཅུག་ཤོག་ཁྱད་པར་ཡོད་མ་རེད། དེ་ལ་ཡང་ཞེད་སྣང་བྱེད་དགོས་ཡ་ཡོད་མ་རེད། རྣམ་རྟོག་སྐྱེས་སོང་ཟེར་ནས་དེ་ལ་ཡང་དངངས་སྐྲག་བྱེད་དགོས་ཡ་ཡོད་མ་རེད། འགྱུ་བ་དངོས་མེད་བསེར་བུ་འདྲ། ཨ་ནི་ག་རེ་འདུག་འགྱུ་བ་དངོས་མེད་བསེར་བུ་འདྲ། འཛིན་པ་མ་ཞུགས་འགྱུས་པས་ཆོག་ཆོག་ཟེར་ན་འགྲིག་གི་རེད། འགྱུ་ཆོག་ཟེར་ན་ཆོག་འགྲིག་པ་རེད་བ། དེ་ལ་རྣམ་རྟོག་སྒོམ་ཤར་ཟེར། དེ་ལ་ཟེར། དེ་ལ་ག་རེ་ཟེར་གི་རེད། དེ་ལ་རྣམ་རྟོག་སྒོམ་དུ་ཤར་ཟེར་ཡ་དེ་རེད། ང་ཚོ་དུས་རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན། ཅི་ཡང་མ་ཡིན་ཅི་ཡང་འཆར་བ་ལ། མ་འགགས་རོལ་པར་འཆར་བའི་སྒོམ་ཆེན་ལ། འཁོར་འདས་དབྱེར་མེད་རྟོགས་པར་བྱིན་གྱིས་རློབས་ཟེར། ད་ཆོས་སྐྱིད་ཀྱི་གསོལ་འདེབས་ནང་ཡོད་པ། ཨོ་དེ་རེད། དེ་ལ་རྣམ་རྟོག་སྒོམ་ཤར་ཟེར། རྣམ་རྟོག་སྒོམ་དུ་ཤར་ཟེར། རྣམ་རྟོག་སྒོམ་དུ་ཤར་བ། རྣམ་རྟོག་གྲོགས་སུ་ཤར་བ། རྣམ་རྟོག་ཆོས་ཉིད་དུ་གྲོལ་བ། རྣམ་རྟོག་སྒོམ་དུ་ཤར་ཟེར་ན་རྣམ་རྟོག་ཆོས་ཉིད་དུ་གྲོལ་བ། རྣམ་རྟོག་རང་ངོ་ཤེས་པ། རྣམ་རྟོག་ལ་དབང་འབྱོར་བ། ཨོ་དེ་ཚིག་མང་པོ་ཡོད་རེད་ད། དེ་ལ་དེ་ཚོ་ལ་མི་ལ་རྒྱལ་བ་རྒོད་ཚང་པས་ག་རེ་གསུངས་འདུག་དེ་ལ་རྣམ་རྟོག་སྒོམ་ཤར་ཟེར། རྣམ་རྟོག་སྒོམ་དུ་ཤར་ཟེར་གྱི་རེད། དེ་མ་གཏོགས་གཞན་རྣམ་རྟོག་སྒོམ་ལ་ཤར་བ་ཡང་གང་ཡོད་མ་རེད་བ། རྣམ་རྟོག་གི་ངོ་བོ་ཆོས་ཉིད་ཡིན་པ་ངོ་ཤེས་ཚར་ན་དེ་ནི་སྒོམ་དུ་ཤར་ཟིན་པ་རེད། དེ་ལས་ལོགས་སུ་གྱུར་པའི་གི་རྣམ་རྟོག་ལ་དམིགས་སུ་སྒོམ་དགོས་ཡ་ཡོད་མ་རེད། རྣམ་རྟོག་ཁོ་རང་དང་པོ་ཉིད་ནས་ཆོས་ཉིད་ཀྱི་རྩལ་དང་རོལ་པ་ཡིན་པ་རེད། ཡིན་པ་ལ་ཡིན་པར་ཤེས་ན། རང་ལ་རྣམ་རྟོག་གིས་སྒྲིབ་ཀྱི་མ་རེད། དེ་མ་སྒྲིབ་ན་རྣམ་རྟོག་ཆོས་ཉིད་ཀྱི་ཡོ་ལང་ཆགས་པ་རེད། རྣམ་རྟོག་ཆོས་ཉིད་ཀྱི་ཡོ་ལང་ཆགས་ན་རྣམ་རྟོག་སྒོམ་དུ་ཤར་བ་རེད། དེ་ལ་རྣམ་རྟོག་སྒོམ་ཤར་ཟེར། རང་ངོ་ཤེས་པས་དགག་སྒྲུབ་བྲལ་ཟེར། ཚིག་རྐང་བཞི་པ་དེ་ལ། རང་ངོ་ཤེས་པས་དགག་སྒྲུབ་བྲལ། རང་ངོ་ཤེས་ཟེར་ན་རྣམ་རྟོག་རང་ངོ་ཤེས་པ། ང་ཚོ་དུས་རྒྱུན་རྣམ་རྟོག་རང་ངོ་ཤེས་པ་བྱིན་གྱིས་རློབས་ཟེར་གྱི་ཡོད་པ། མ་འགགས་རོལ་པར་འཆར་བ་ཟེར་དེ་གཅིག་པ་རེད། རང་ངོ་ཤེས་པས་དགག་སྒྲུབ་བྲལ། དེ་ད་ལྟ་ཏག་ཏག་དེ་ཚིག་དེ་ལ་སླེབས་ཀྱི་འདུག་བ། དྲན་པ་རང་སྟོང་དུ་ཤེས་པའི་ཇོ་བོ་རྣལ་འབྱོར་པ་འདྲ་ཡོད་དེ་ཟེར་ཡ་དེ་ལ། འོ་དེ་འུ་ཚོ་སྦྱར་ན། འོ་དེ་ནི་ཡག་པོ་ཡོད་རེད། གཅིག་གིས་མ་གསལ་བ་དེ་ཡང་གཅིག་གིས་གསལ་ཐུབ་པ་རེད་འདུག་བ། འོ་དེ་ཚོ་གདམས་ངག་ཐམས་ཅད་དེ་ཚིག་མ་འདྲ་བར་མ་གཏོགས་དོན་དབབ་ས་དེ་གཅིག་རེད་བ། ད་ཡིན་ད་ཡིན། འགྱུ་བ་དངོས་མེད་བསེར་བུ་འདྲ། འཛིན་པ་མ་ཞུགས་འགྱུས་པས་ཆོག་དེ་ལ་རྣམ་རྟོག་སྒོམ་ཤར་ཟེར། རང་ངོ་ཤེས་པས་དགག་སྒྲུབ་བྲལ། འགྱུ་བ།